འདི་ཟླའི་ཚེས་5་ཉིན་ཝཱ་ཎ་སློབ་ཟུར་ཚོགས་པའི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་86་འཁོར་བའི་འཁྲུངས་སྐར་སྲུང་བརྩི་ཞུས་གནང་སོང་། དེ་ཡང་སྤྱི་ཟླ་11་པའི་ཚེས་5་ཉིན་ཀྲོ་རོན་ཀྲོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་ཝཱ་ར་ཎ་སི་སློབ་ཟུར་ཚོགས་པ་དང་དད་ལྡན་པ་ཁག་ཅིག་ཐུན་མོང་གི་གོ་སྒྲིག་འོག་བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་86་འཁོར་བའི་འཁྲུངས་སྐར་མཛད་སྒོ་ཞིག་ཚོགས་གནང་བར་ས་གནས་མི་མང་110་ལྷག་ལས་བརྒལ་བ་ཞིག་ལྷན་ཞུགས་གནང་ནས་ཞབས་རིམ་གསོག་སྒྲུབ་དང་། འདི་ག་ས་གནས་སུ་བོད་པའི་སྐད་ཡིག་དགེ་རྒན་གནང་ནས་ལོ་8་ལྷག་ལས་བརྒལ་བ་བཞིར་ཕྱག་འཁྱེར་དང་ཕྱག་རྟགས་གནང་ནས་རྗེས་སུ་ཡི་རངས་གནང་བཞིན་ཡོད་པ་གོ་སྒྲིག་གནང་མཁན་བདེ་ཆེན་རྡོ་རྗེ་ལགས་ནས་ངོ་སྤྲོད་གནང་བྱུང་། ད་ལན་འདི་ལ་ཡ་ང་ཚོ་རིན་པོ་ཆེ་འཁྲུངས་སྐར་དང་མཉམ་དུ་ལ་བྱས་ནས་དེ་ས་གནས་ལ་ཡ་དགེ་རྒན་ཉིན་མོ་དང་སྲུང་བརྩི་དུ་ཐེངས་མ་དང་པོ་དུ་ཞུ་གི་ཡོད་རེད་ལ། ད་དགེ་རྒན་ཉིན་མོ་དེ་ལ་གཙོ་བོ་རུ་ད་ས་གནས་ལ་ང་ཚོ་གངས་ལྗོངས་བོད་ཀྱི་རིག་གཞུང་སློབ་གྲྭའི་ནང་ལ་ཡ་དགེ་རྒན་གནང་མྱོང་མཁན་དགེ་རྒན་ཚོ་ཡ་ལོ་8་དགེ་རྒན་གནང་མཁན་ཆ་ཚང་ལ་ཡ་གོ་སྒྲིག་ཚོགས་ཆུང་ངོས་ནས་ཡ་གཟེངས་བསྟོད་ཀྱི་ཕྱག་འཁྱེར་ཅིག་དང་གཏོང་ཕོད་ཙམ་ཅིག་ལེགས་སྐྱེས་ཅིག་ཕུལ་ཐབས་ཤེས་བྱེད་ཀྱི་ཁོང་རྣམ་པ་ཚོ་བཀའ་དྲིན་རྗེས་དྲན་ཞུ་ཡ་ཆེད་དུ། འདི་མ་ཡིན་པ་ད་མི་མང་ཚོ་དེ་འཛོམས་ཞབས་རིམ་གསུང་ཡ་དང་དེ་ནས་རིན་པོ་ཆེ་གི་རྣམ་ཐར་སྤྱན་འབུལ་ཞུ་ཡ་དེ་ག་ལ་བྱས་མཛད་རིམ་སྟབས་བདེ་ཞིག་ཏུ་བཞག་ཡོད་ཞུ་བ་ཡིན། དེ་མིན་ཁོང་ནས་རང་གཞུང་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་ལགས་ནས་བསྩལ་བའི་གསུང་འཕྲིན་སྒྲོག་སྦྱང་གནང་བའི་ནང་འཁོད་ལྟར། སྤྱི་ཟླ་11་པའི་ཚེས་5་དེ་བཞིན་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་8་པའི་གྲོས་ཆོད་དགོངས་དོན་ལྟར། ལོ་ལྟར་དུས་ཚོད་དེར་དགེ་རྒན་གྱི་ཉིན་མོ་སྲུང་བརྩི་ཞུ་རྒྱུ་ཡིན་པ་དང་། རིན་པོ་ཆེ་མཆོག་ནས་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དང་བོད་མིའི་རྩ་དོན་སླད་ཕྱག་གཡས་པ་ལྟར་དབུ་བ་དཔུང་འདེགས་གནང་བ་མ་ཟད། ཆོས་སྲིད་དང་ཤེས་ཡོན་བཅས་ལ་རླབས་ཆེན་གྱི་ཞབས་འདེགས་བསྐྲུན་གནང་བར་རང་རེའི་བོད་མི་ཚོས་དགོངས་པ་བཞེས་ནས་བོད་པའི་སྐད་དང་རིག་གཞུང་ཕྲུ་གུ་ཚོར་གང་ཐུབ་ཀྱིས་རྒྱུན་འཛིན་གནང་མ་ཐུབ་ན་ཉེན་ཁ་ཡོད་པ་གསལ་སྟོན་གནང་བ་མ་ཟད། ཕྱོགས་ཡོངས་ནས་ནུས་པ་སྤུངས་དགོས་གལ་ཆེ་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ཚོའི་གི་དཔོན་པོ་གནང་མཁན་དང་ང་ཚོའི་གི་འགོ་ཁྲིད་གནང་མཁན་དང་ང་ཚོའི་དགེ་རྒན་གནང་མཁན་ཚོ་གིས་མི་རབས་གཞོན་པ་ཚོ་ལ་སྐད་དང་རིག་གཞུང་གལ་ཆེན་པོ་རེད་གསུངས་དུས་སོ་སོ་ངོས་ནས་ཡང་དེ་ལ་གལ་ཆེན་པོ་ཡིན་པ་དེ་ངེས་པར་དུ་ཨ་ལེ་ཉིད་ལ་ཁས་ལེན་ཐུབ་པ་ཅིག་དང་ངོ་རྒོལ་རྒྱབ་འདོད་མེད་པ་ཞིག་གནང་དགོས་ཀྱི་འདུག་བསམ་གྱི་འདུག་དེ་གནང་བ་ཙམ་དུ་མ་ཟད་ཨ་ནི་སོ་སོ་ཕྲུ་གུ་ག་འདྲ་འཚར་ལོངས་བྱེད་ཀྱི་འདུག་མི་ཕྲུ་གུ་སློབ་སྦྱོང་བོད་སྐད་སྦྱང་དགོས་པ་མ་ལབ་ངེས་ལ་སོ་སོ་ཕྲུ་གུ་བོད་སྐད་སྦྱང་གི་འདུག་མེད་དམ། འདི་སོ་སོ་ཕྲུ་གུ་འདི་ག་པར་བཏང་གི་འདི་ཁྱོན་ནས་མ་བལྟ་བ་བྱས་ནས་མིའི་ཕྲུ་གུ་ལ་ང་ཚོ་བོད་ཡིག་སྦྱང་གི་མི་འདུག་རིག་གཞུང་སྦྱང་གི་མི་འདུག་ཟེར་ཡ་འདི་སོ་ལ་ཕན་ཡ་གང་ཐོགས་ས་མ་རེད། དེང་སང་མི་སྔོན་མ་ནང་བཞིན་གྱི་གཞོན་སྐྱེས་ཚོ་ལྐུགས་པ་མ་རེད་པ་ལ། གཞོན་སྐྱེས་ཚོ་འཛམ་བུ་གླིང་མཐོང་གི་ཡོད། དེ་ཡིན་དུས་ངེད་ཀྱི་སྡིངས་ཆ་འདི་བརྒྱུད་ནས་ཁྱེད་ཀྱི་སྡིངས་ཆ་བརྒྱུད་ནས་ད་ང་རང་ཚོ་ཕ་མ་ཚོ་ཡིན་ན་རེད། དཔོན་པོ་ཚོ་ཡིན་ན་རེད། ཚོང་པ་ཚོ་ཡིན་ན་རེད། བླ་མ་སྐྱེས་ཆེན་དམ་པ་ཚོ་ཡིན་ན་རེད། སུ་ཡིན་ནའི་ཨ་ལེ་ཉིད་ལ་གཞོན་པ་ཚོ་ལ་ཡ་རིག་གནས་སྦྱང་མ་ལབ་པའི་སྔོན་ལ་སོ་སོ་གི་རིག་གནས་སྦྱང་ཡ་དང་། སོ་སོ་གི་ཕྲུ་གུ་དང་གཉེན་ཉེ་དུ་ལ་ཨ་ལེ་རིག་གནས་སྦྱང་བཅུག་ཡ་དེ། འདི་གི་མིག་དཔེ་བརྒྱུད་ནས་ལྟ་ན་ངའི་སྤུན་ཀྱག་འདི་གིས་འདི་འདྲ་སྦྱངས་ཡོད་རེད། ངའི་བུ་འདི་གིས་འདི་འདྲ་སྦྱངས་ཡོད་རེད་ཟེར་ལབ་དུས་ཨེ་སྐད་ཆ་འདི་བཤད་ཡ་གི་རྒྱུ་མཚན་དང་ཐོབ་ཐང་ཡོད་པ་ཆགས་ཀྱི་རེད་བསམ་གི། འདི་གི་ནུས་པ་ཡང་ཆེ་ཡ་དོན་ཆོས་ཕྱོགས་ཆེན་འདི་ཉམས་ལེན་ཆགས་ཀྱི་ཡོད་རེད་བསམ་གི་འདུག་ལ། བྱས་ན་འདི་ཅིག་ང་ད་རེས་འདི་ཞུ་ན་བསམ་སོང་། དེ་མིན་འདི་ག་ས་གནས་སུ་ཡོད་པའི་བོད་དགེ་བཞིར་ལོ་8་དང་8་ལྷག་ལས་བརྒལ་བའི་ཞབས་འདེགས་ཞུས་གནང་བར་ལེགས་གསོལ་ཕྱག་འཁྱེར་དང་ཕྱག་རྟགས་གནང་ནས་དགེ་རྒན་གྱི་ཉིན་མོའི་གལ་གནད་ངོས་འཛིན་ཐུབ་པའི་རེ་བ་གནང་བཞིན་ཡོད་པ་མུ་མཐུད་འགྲེལ་བརྗོད་གནང་བྱུང་། ས་གནས་ལ་ད་ཅིག་ལོ་མང་པོ་ནས་དགེ་རྒན་མི་མང་དཀའ་ལས་བརྒྱབ་བསྡད་མཁན་དེ་ཕྲུ་གུ་ཚོ་བསླབ་བསྡད་མཁན་ད་དགེ་རྒན་ལོ་8་ལས་ལྷག་ཉམས་མྱོང་ཕྱག་ལས་གནང་ཚར་མཁན་དེ་གས་ལ་ཡ་ང་ཚོ་གི་གཏོང་མིན་ཙམ་གྱི་ཨ་ནི་ཅིག་གཟེངས་བསྟོད་ཕྱག་འཁྱེར་བྱས་ད་ང་ཚོ་ཁོང་རྣམ་པའི་བཀའ་དྲིན་གསབ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གི་ད་རིང་དགེ་རྒན་ཉིན་མོ་གཞི་ལ་བྱས་ནས་ཁོང་རྣམ་པ་ལ་ཡ་ཨ་ནི་ལེགས་སོ་དང་ཆེ་བསྟོད་ཅིག་ཕུལ་གྱི་ཡོད་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྣམ་སྐོར་ལ་ཕྱོགས་སྒྲིག་ཞུས་པའི་བརྙན་ཐུང་ཞིག་གཟིགས་འབུལ་ཞུས་པ་མ་ཟད། རིན་པོ་ཆེ་མཆོག་དགུང་གྲངས་86་ལ་ཕེབས་པའི་ཁུ་ར་བཏུམས་ནས་རིན་པོ་ཆེ་མཆོག་གི་མཛད་འཕྲིན་ལ་རྗེས་དྲན་ཞུས་གནང་སོང་། དེ་དང་ཆབས་ཅིག་ཚོགས་བཅར་གནང་མཁན་མི་མང་གསུམ་ལ་རིན་པོ་ཆེ་མཆོག་གི་མཛད་རྣམ་དང་འབྲེལ་གཞོན་སྐྱེས་ཚོར་རེ་བ་གང་སྐྱོང་གི་ཡོད་མེད་བཀའ་འདྲི་ཞུས་པས་ཁོང་རྣམས་ནས་འགྲེལ་བརྗོད་གནང་རྒྱུར། ཨ་ནི་ད་དེ་ད་རིང་གི་ཉིན་མོ་འདི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་དགུང་གྲངས་86་ལ་ཕེབས་བསྡད་ཡོད་རེད། ཨ་ནི་དེ་ཚེ་རིང་ག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འོ་དཔུང་སྡེ་བོད་སྤྱི་པའི་གི་དོན་དག་ལ་ཨ་ནི་རིན་པོ་ཆེ་གི་ཕྱག་ལས་ཧང་སང་གི་མང་པོ་གནང་ཡོད་རེད། ཆོས་དང་སྲིད་ཨ་ནི་ཤེས་ཡོན་ཐོག་ནས་ཨ་ནི་ དཔེ་ཕྱག་ལས་མཛད་རྗེས་མང་པོ་ཞིག་གནང་ཡོད་རེད། དེའི་ཐོག་ལ་ཨ་ནི་ང་རང་གི་སེམས་པ་ལ་ད་དེ་རིང་འདི་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གི་འདི་འཁྲུངས་སྐར་སྐབས་ལ་བཅར་ཡ་བྱུང་བ་དེ་ལ་ང་རང་སྐལ་བ་བཟང་པོ་ཅིག་ཡིན་བསམ་གྱི་འདུག་ར། ཨ་ནི་ད་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གཞོན་སྐྱེས་ཚོ་ལ་ཨ་ནི་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟ་བར་དུ་ད་ལྟ་མུ་མཐུད་ནས་ད་ལྟ་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་ལམ་སྟོན་དང་ཨ་ནི་སྐུ་ལས་བསྐྱོན་དང་སྐྱོན་བཞིན་པ་རེད། མཛད་པ་འཕྲིན་ལས་དང་ཧང་སང་ཡ་གི་གནང་ཡོད་རེད་པ། འདི་གའི་ཚང་མ་ལ་ཚང་མ་ལོག་གི་བཀའ་དྲིན་རྗེས་དྲན་ཞུ་ཡ་ཅིག་དང་། དེ་མ་ཚད་ད་རིན་པོ་ཆེ་གིས་ལམ་སྟོན་གནང་བཞག་པ་འདི་གའི་ལ་ཤར་བསྐྱོད་བྱེད་ཡ་དང་། ཨ་ནི་དེ་ལ་མིག་དཔེ་བལྟས་བྱས་སོ་སོའི་གི་ཕ་མ་དང་ཨ་ནི་སོ་སོའི་གི་བླ་མ། སོ་སོའི་གི་དགེ་རྒན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ཚང་མ་ལོག་གི་དེའི་ཐོག་ལ་ཨ་ནི་ཤེས་བྱ་ཡོན་ཏན་མང་པོ་ཅིག་སྦྱང་ཡ་ཅིག་ཡོད་རེད། ཨ་ནི་གཞོན་སྐྱེས་ཚོས་ཀྱི་ག་དུས་ཡིན་ནའི་ཨ་ནི་རིན་པོ་ཆེ་ལྟ་བུ། ཨ་ནི་ད་ནང་བཞིན་རྒྱལ་བ་རིན་པོ་ཆེ་ད་ཡིན་ནའི་ཡོད་རེད། ཨ་ནི་རིན་པོ་ཆེ་ལྟ་བུ་ད་ལྟ་ཆོས་ཀྱི་ཐོག་ནས་ནི་སྲིད་ཀྱི་ཐོག་ནས་ག་རེ་ཡིན་ནའི་ཤེས་ཡོན་མང་པོ་ཅིག་སྦྱང་ཡ་ཡོད་རེད་བསམ་གྱི་འདུག་ར། འདི་ཡིན་ཙང་ཚང་མ་ལོག་གི་ཨ་ནི་དོ་སྣང་མ་གནང་བ་བྱས་ནས་མ་ཞུ་བ་བྱས་རོགས། དོ་སྣང་གནང་བས་མ་ཚད་ཨ་ནི་དེའི་ལམ་ཁ་དེ་ལ་ཞུགས་བྱས་ནི་མུ་མཐུད་ནས་ཤར་བསྐྱོད་གནང་ཡ་དེ་ཨ་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ཅེས་བོད་པའི་སྤྱི་ཚོགས་ནང་ལ་སྲུང་བརྩི་ཞུ་ཡ་དེ་འདུག་སེ་གཅིག་ཐུགས་གཏན་འཁེལ་བ་དེ་ཧ་ལས་པའི་གི་འདི་གི་གཞོན་སྐྱེས་ཚོའི་ཐོག་ལ་དེ་རིང་ངས་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་རེད་བསམ་གྱི་འདུག། དོ་སྣང་བྱས་པ་ཡིན་ན། ད་ལྷག་པར་དུ་དེ་རིང་རྒྱ་གར་འདྲ་པོ་ཡིན་ན་སློབ་གྲྭ་ཡོངས་རྫོགས་ནང་ལ་ཡ་ཨ་ནི་སློབ་གྲྭ་གུང་སེང་བཏང་བའི་ཐོག་ནས་རིན་པོ་ཆེ་གི་འཁྲུངས་སྐར་དེ་གཞུང་འབྲེལ་རང་གི་ཐོག་ནས་ད་ཤེས་རིག་གི་གྲོས་ཆོད་བཞག་པ་ནང་བཞིན་སྲུང་བརྩི་ཞུས་གནང་གི་འདུག་བ། དེ་བཞིན་དུ་དེའི་ཐོག་ནས་ད་སློབ་གྲྭའི་གི་སློབ་སྤྱི་ཚོ་རེད། དགེ་རྒན་ཚོ་རེད། ཕྲུ་གུ་རྒན་པ་ཚང་མའི་ཐོག་ནས་མང་པོ་ཅིག་ལ་ད་རེས་གཞི་ནས་ཨ་ལས་རིན་པོ་ཆེ་དཀོན་མཆོག་དེ་འདྲས་དེ་འདྲས་རེད་འདུག་བ་བསམ་པ་གི་གནས་ཚུལ་གསར་པ་དེ་འདྲས་ཕལ་ཆེར་བྱུང་ཡོད་འགྲོ་བསམ་གྱི་འདུག། ད་ང་རང་ཚོ་ཕྱི་རྒྱལ་ནང་ལ་ཡོད་དེ་ང་ཚོ་གི་ཕོན་ཆེ་གི་དུས་ཚོད་ཏག་ཏག་ལ་བྱེད་མ་ཐུབ་ནས། ད་ད་ལོ་ནས་བཟུང་སྟེ་ཁོ་དུས་སང་ནས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་གཟའ་མཇུག་གི་སློབ་གྲྭ་ཚོ་རང་གི་ངོས་ནས་འགན་འཁྱེར་བའི་ཐོག་ནས་ཕ་མ་དང་རྒྱས་འཛོམས་ཐོག་ལ་ཡ་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་དང་དེ་འདྲ་གནང་ཡ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ཚོའི་ཐོག་ནས་ནི་གཞོན་སྐྱེས་ཚོའི་ཐོག་ལ་ཡ་དངོས་གནས་དྲང་གནས་རིན་པོ་ཆེའི་མཛད་འཕྲིན་ག་རེ་ཡིན་མིན་གསལ་བསྒྲགས་བྱེད་ཐུབ་ཡས། ད་ད་ལྟ་ང་རང་ཚོའི་དེ་རེད། ག་བ་ཡིན་ནའི་ཕོན་ཆེ་ཆེ་ང་རང་ཚོ་མི་རབས་རྒན་པ་རྐྱང་རྐྱང་འཛོམས་ནས་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་རེད། བཀའ་དྲིན་རྗེས་དྲན་ཞུ་དགོས་རེད། འདོན་པ་འདོན་གནང་དགོས་རེད། དེའི་ནང་ལ་གཞོན་སྐྱེས་ཀྱི་ཕྲུ་གུ་ཧ་ལམ་མཐོང་ཡ་ཁོ་རང་ཡོད་མ་རེད། དེ་ཚོས་ད་མ་འོངས་པ་ལ་ཡ་ད་ཤེས་རིག་གི་གྲོས་ཆོད་གཞིར་བཟུང་ཐོག་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་ཚོ་གིས་གཟའ་མཇུག་སློབ་གྲྭའི་གི་འགན་འཁྱེར་མཁན་དང་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་ངོ་སྤྲོད་གནང་དེ་ངས་དཔེ་གལ་ཆེན་པོ་རེད་བསམ་བསམ་དེ་འདྲ་ཞིག་དྲན་གྱི་འདུག། ལོ་ཆུང་བ་དེ་ཚོ་བྱུང་ན་ཨ་ནི་རིན་པོ་ཆེ་གི་མཛད་རྣམ་འདི་ག་དང་དེ་འདྲའི་ལྟ་བྱས་ཨ་ནི་རྗེས་མ་ཅིག་དེ་འདྲའི་གི་ལམ་སྟོན་ཞུ་ཡ་དང་དེ་འདྲའི་ཐོག་ནས་ཕན་ཐོགས་ཀྱི་རེད་བསམ་འདི་གི་འབོད་སྐུལ་ཞུ་ཡ་ཡིན། དེ་རིང་འདི་གི་ལོ་ཆུང་བ་ཞེ་དྲག་ཕེབས་མ་འདུག་དེ་ཀྱི་དེ་དངོས་སུ་ཕེབས་མ་ཐུབ་པ་ཡིན་ན་ཡང་རིན་པོ་ཆེ་གི་དེ་ག་ཅིག་ལྗགས་རྩོམ་གནང་བའི་དེབ་དང་དེ་འདྲའི་ཐོག་ནས་ཅིག་དང་ཨ་ནི་ཡུ་ཊུབ་དང་དེ་འདྲའི་གཟིགས་བྱས་དེ་ནས་རིན་པོ་ཆེ་གི་ད་ཆབ་སྲིད་ཐོག་ལ་རེད། ཆོས་ཕྱོགས་ཐོག་ལ་རེད། བཀའ་སློབ་ག་རེ་ཡོད་པ་དེ་འདྲའི་ནས་ཡང་སེ་ཡང་སེ་དེ་བྱེད་ཐུབ་ན་ནི་དཔེ་ཕན་ཐོགས་ཞེ་པོ་ཡོང་ས་རེད། དེ་འདྲའི་ཅིག་ཞུ་བསམ་བྱུང་། ཐུགས་རྗེ་གནང་། དེ་མིན་ཀྲོན་ཀྲོ་ས་གནས་རྒྱལ་སྤྱིའི་དབུ་མའི་ལམ་གྱི་ལས་འགུལ་ཁང་ནས་ཀྱང་གཅིག་མཚུངས་ཀྱིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྗེས་ལ་དྲན་གསོ་དང་། འདི་ལོ་བྱམས་བརྩེའི་ལོར་ཟས་སྦྱིན་དང་གྱོན་ཆས་ཞལ་འདེབས་བསྡུ་རུབ་གནང་ནས་ཁྱིམ་ཚང་མེད་པའི་མི་ཚོར་ཞལ་འདེབས་གནང་རྒྱུ་ཡིན་པའི་སྐོར་དང་། དེ་བཞིན་བོད་ཡིག་ཐོག་ཡོད་པའི་བོད་དང་བོད་མིའི་མགྲིན་ཚབ་ཀྱི་ཕྱག་དེབ་རང་རེའི་ས་གནས་སུ་ཡོད་པའི་དགུང་ལོ་བགྲེས་པ་ཚོར་མཁྱེན་རྟོགས་ཀྱི་སླད་རིན་མེད་ཀྱི་ཐོག་གནང་རྒྱུ་ཡིན་པ་དྲ་རྒྱའི་ཐོག་འབྲེལ་ཡོད་ཚོགས་གཙོ་དང་ཚོགས་གཞོན་གཉིས་ནས་གསལ་བསྒྲགས་གནང་བ་སོགས་མཇལ་རྒྱུ་འདུག། ད་དུང་བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་སྐུ་ཚེ་ཧྲིལ་པོ་རིང་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་དགོངས་གཞི་ཤར་བསྐྱོད་གནང་མཁན་ཞིག་ཡིན་པ་མ་ཟད། ཁོང་ནས་བོད་བརྒྱུད་ནང་བསྟན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས། དེ་མིན་ཤེས་ཡོན་བཅས་ལ་རླབས་ཆེན་གྱི་མཛད་འཕྲིན་ལ་རྗེས་དྲན་གནང་བཞིན་པ་ལྟར། འདི་ལོ་ནས་བཟུང་ཁོང་གི་འཁྲུངས་སྐར་དེ་བཞིན་དགེ་རྒན་གྱི་ཉིན་མོར་སྲུང་བརྩི་ཞུ་གཏན་འཁེལ་བ་ཤེས་རིག་ལས་ཁུངས་ནས་གསལ་བསྒྲགས་གནང་ཡོད་པ་དང་བཅས། འདི་ག་ས་གནས་སུ་ཡང་གཅིག་མཚུངས་ཀྱི་རྗེས་དྲན་ཞུས་གནང་སོང་། གནས་ཚུལ་འདི་བཞིན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཨུ་རྒྱན་བཀྲ་ལྷ་ཡིན། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས།